ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་465་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་465་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕྱི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ཡང་དེ་ལྟ་ང་ཚོ་མདང་དགོང་དུ་བ་ར་ས་ང་ཚོ་སྤྱི་ཟླ་9་པ་ཡི་དེ་ལྟ་ཚེས་28་ཀྱི་ཉིན་དེ་ལ་ཡང་དེ་ལྟ་ང་ཚོ་ཐའེ་ཝན་གཞུང་གི་ནས་ད་དེ་འདྲའི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆ་ལ་ད་ཐའེ་ཝན་གྱི་ངོས་ནས་ད་ད་ལྟ་ཁ་ལོ་དེ་འདྲས་ཀྱི་གང་ལྟར་ཆུ་འཛུལ་གྲུ་གཟིངས་དེ་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་བཟོས་ཡོད་པ་དེ་རིགས་གང་ལྟར་དཔེ་ད་གསལ་བསྒྲགས་ཀྱི་བཟོ་འདྲ་ཞིག་གང་ལྟར་མདང་དགོང་བྱས་ཁྲ་ཞིག་འདུག་ལ། ད་གསལ་བསྒྲགས་བྱས་པ་ཙམ་མ་ཟད་མདང་དགོང་དུ་གང་ལྟར་ད་དེ་གང་ལྟར་ཆུ་འཛུལ་གྲུ་གཟིངས་དེ་གང་ལྟར་བཟོས་ཚར་ཡོད་དེ་གང་ལྟར་མཛད་སྒོ་ཡང་སོགས་ག་ལ་གང་འཚམ་ཞིག་དེ་ལྟར་མདང་དགོང་དེ་ལྟར་སྤྱི་ཟླ་9་པ་ཡི་དེ་ལྟར་ཚེས་28་ཀྱི་ཉིན་ལ་ཅིག་ཚོགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟར་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆ་ལ་ཕྱི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕྱི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་ཡོད་ཐོག་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ནའང་རེད། ཏིག་ཙམ་ང་ཚོ་ད་འགྱུར་བ་གལ་ཆེ་བོ་འདྲ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་དེ་ད་མདང་དགོང་དུ་བ་ར་ས་ང་ཚོ་སྤྱི་ཟླ་9་པ་ཡི་དེ་ད་ཚེས་28་དེ་ཚོ་ནང་ལ་ཡང་དེ་ད་ང་ཚོ་དབྱིན་ཇི་གི་དེ་འདྲ་བདེ་སྲུང་བཀའ་བློན་དེ་ད་ཡང་ང་ཚོ་ཡུཀ་རེན་གྱི་ནང་ལ་དེ་ག་ད་འཚམས་གཟིགས་ཀྱི་བཟོ་འདྲ་གང་ལྟར་ཅིག་ཁོ་རང་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་འཚམས་གཟིགས་ནང་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡས་གཅིག་རེད། ཨ་ནི་དེ་མཉམ་དུ་ད་སྤྱིར་བཏང་གི་ད་ལྟ་ང་ཚོ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གསར་པ་དེ་རེད། ཨ་ནི་དེ་མཉམ་སྤྱིར་བཏང་ག་ད་ལྟ་ཡུཀ་རེན་གྱི་དེ་རིགས་མཐོ་རིམ་གྱི་དཔོན་རིགས་ག་ལ་གང་འཚམ་ཅིག་ཕེབས་ནང་ལ་གང་ལྟར་ཅིག་ཐུག་ཤག་བ། ཨ་ནི་ཐུག་པ་ཙམ་མ་ཟད་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་དེ་འདྲས་ཀྱི་ད་གྲོས་བསྡུར་གང་ལྟར་བཟོ་འདྲ་ག་ལ་གང་འཚམ་མང་པོ་ཞིག་བྱས་ཤག་བ། ཨ་ནི་ད་དེ་གི་གྲོས་བསྡུར་ནང་ལ་གང་ལྟར་ད་རྡོག་རྡོག་གང་ལྟར་ཁོང་ཚོ་ཡིན་ཕེབས་ཏིག་ཙམ་ད་ང་ཚོ་གང་ལྟར་ད། ཐག་གཅོད་གལ་ཆེ་བོ་ག་རེ་བྱས་ན་ད་འདི་གང་ལྟར་དབྱིན་ཇིའི་ཁེངས་ནས་གང་ལྟར་མུ་མཐུད་ཕར་ད་ང་ཚོ་ཡུཀ་རེན་ལ་དེ་རིང་ང་ཚོ་ད་མཚོན་ཆ་བཏང་ཡ་ཡིན་ནའང་རེད། ཡང་གང་ལྟར་དཔལ་འབྱོར་གོ་གང་ལྟར་ཐོག་ནས་གང་ལྟར་རྒྱབ་སྐྱོར་བྱེད་ཡ་ཡིན་པ་དེ་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བསྟན་ཤག་བ། འོ་དེ་དེ་གི་ཤུགས་ལ་ད་གང་ལྟར་སྤྱིར་བཏང་ད་ལྟའི་ཆ་ལ་ཕེབས་ཡ་ད་ང་ཚོ་དམག་ས་གི་ནང་ལ་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ད་རྒྱལ་ཁ་དཔེ་ཞེ་དྲག་ཞིག་གང་ལྟར་ཐོབ་ཐུབ་ཀྱི་ཡོད་མ་རེད་བ། ད་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཀྱི་མེད་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་གང་ལྟར་ད་ད་ལྟ་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་ནེ་ཊོ་ཡིན་ན་རེད། ད་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་རེ་བ་རྒྱག་པ་ནང་ལྟར་གང་ལྟར་ཕེབས་ན་ད་དམག་ས་ནང་ལ་ཡུཀ་རེན་གྱི་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲའི་སྐབས་སུ་ཡང་དེ་ལྟར་ང་ཚོ་དབྱིན་ཇི་ཅིག་འགྲོ་ཅིག་ཡང་ཕེབས་ང་ཚོ་ཁ་ལོ་ད་རྒྱབ་སྐྱོར་བྱེད་ད་རྣམ་འགྱུར་ཡིན་ན་རེད། ཡང་མ་གང་ལྟར་ད་མུ་མཐུད་གང་ལྟར་ཕེབས་ད་ང་ཚོ་རྒྱབ་སྐྱོར་བྱེད་དེ་འདྲའི་གང་ལྟར་ཕེབས་ཅིག་ད་སོར་བཏང་སྐབས་སུ་ཨ་ནི་དེ་གི་ཤུགས་ལ་ཡང་ཡིན་ད་ཡུཀ་རེན་གྱི་དམག་མི་ཡིན་ན་རེད། གང་ལྟར་ཡུཀ་རེན་གྱི་གཞུང་ལ་གང་ལྟར་ད་སེམས་ཤུགས་སོར་སྤར་ཡས་ཆེད་དུ་ཡང་ཕལ་ཆེར་འགྲོ་མི་རེད་བསམ། དེ་རིང་ང་རང་གི་ད་གང་ལྟར་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་སྤྱིར་བཏང་ཕེབས་གང་ལྟར་དམག་ས་གི་ནང་ལ་གང་ལྟར་དེ་རིང་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ཡིན་ན་གང་ལྟར་ད་ལྟ་ང་ཚོ་གང་ལྟར་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་བྱས་ད་ལྟ་ང་ཚོ་ཡུཀ་རེན་ལ་དེ་རིང་རྒྱབ་སྐྱོར་བྱེད་ད་གང་ལྟར་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ན་གང་ལྟར་ཏིག་རྒྱབ་སྐྱོར་བྱེད་མཁན་ཤུགས་ཆེ་བོ་གང་ལྟར་རྒྱལ་ཁབ་ཁ་ཤས་ཡོད་བ། འོ་ཁོང་ཚོ་གི་ནས་ད་རུང་གང་ལྟར་མུ་མཐུད་གང་ལྟར་ཕར་ཡུཀ་རེན་ལ་དེ་རིང་རྒྱབ་སྐྱོར་བྱེད་ཡིན་པའི་ད་གང་ལྟར་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་གང་ལྟར་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་རྒྱལ་ཁབ་དཔེར་ན་ད་ང་ཚོ་དང་པོ་གཉིས་པ་གསུམ་པ་མར་ཅིག་དབྱེ་བ་ན་དང་པོ་དེ་ལ་ད་ཨ་རི། ཨ་ནི་གཉིས་པ་དེ་ལ་འཇར་མ་ནི། ཨ་ནི་གསུམ་པ་དེ་གང་ལྟར་དབྱིན་ཇི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཆགས་ནང་ད་གི་དཔེར་ན་ད་ང་ཚོ་ད་གང་ལྟར་ཁ་སང་གི་དེ་འདྲ་ད་ག་རང་ད་ང་ཚོ་ད་ལྟ་དེའི་རྒྱལ་ཁབ་སྲུང་སྐྱོབ་གང་ལྟར་དེ་རིང་མཐོ་རིམ་གྱི་དཔོན་རིགས་ག་ལ་གང་འཚམ་ཅིག་ཡུཀ་རེན་ནང་ལ་དེ་རིང་གི་འཚམས་གཟིགས་སོགས་ལ་ཅིག་འགྲོ་སོང་། དཔེར་ན་དང་པོ་དེ་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ཅིག་འགྲོ་རེད། དེ་གི་རྗེས་ལ་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ཅིག་འགྲོ་སོང་། ཨ་ནི་དེའི་རྗེས་ལ་ད་ང་ཚོ་དབྱིན་ཇི་གི་ད་ལྟ་དེ་བདེ་སྲུང་བཀའ་བློན་ཅིག་འགྲོ་དེ་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ཁོང་ཚོ་ཁེ་ན་གང་ལྟར་མུ་མཐུད་གང་ལྟར་ཕར་རྒྱབ་སྐྱོར་ཡོད་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། ཨ་ནི་གལ་སྲིད་ཁོང་ཚོ་གི་རྒྱབ་སྐྱོར་ཡོད་པ་ན་ཨ་ནི་དེ་གི་ཤུགས་ལ་ད་ང་ཚོ་སྤྱིར་བཏང་ད་རྒྱལ་ཁབ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཆུང་ཆུང་འདྲ་བོ་ཡིན་ན་རེད། ད་ནེ་ཊོ་ནང་ལ་ད་ཚོགས་མི་དེ་ཆུང་ཆུང་ཡོད་རེད་བ། འོ་ཁོང་ཚོ་གི་ན་གང་ལྟར་མུ་མཐུད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཡོད་པ་དེ་གསལ་བོ་གསལ་རྐྱང་ཞིག་བསྟན་གྱི་རེད། ཨ་ནི་དམིགས་སུ་བཀར་བྱས་ན་ང་ཚོ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་ངོས་ནས་ད་གང་ལྟར་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་ཡ་ཡང་ན་ཁོང་ཚོ་གི་ནས་གང་ལྟར་ད་ཁ་ལོ་ད་རེ་བ་འདྲ་བོ་དེ་གང་ལྟར་ཁོ་རང་ཚོ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ད་ལྟ་ང་ཚོ་ནུབ་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ད་ལྟ་འཇར་མ་ནི། ཧྥ་རན་སི། ད་དབྱིན་ཇི། ད་ཡུ་རོབ་ནང་ཡང་མ་གང་ལྟར་ཁོང་ཚོ་ངོས་ནས་རྒྱབ་སྐྱོར་དེ་མུ་མཐུད་བྱེད་ཐུབ་པའི་དེ་འདྲའི་རེ་བ་བརྒྱབ་བསྡད་ཡོད་རེད་བ། འོ་དེ་རེ་བ་བརྒྱབ་པ་ནང་ལྟར་གི་ད་ལྟའི་ཆ་ལ་ཁོང་ཚོ་འགྲོ་ཡི་སྐབས་སུ་ཡང་དེའི་ཤུགས་ལ་ཁོ་རང་ཚོ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ཨ་ནི་ད་ཤར་ཡུ་རོབ་དང་ད་ལྟ་ནེ་ཊོ་ནང་ལ་ཡོད་རྒྱུ་རྒྱལ་ཁབ་གཞན་མ་དེ་ཚོ་ངོས་ནས་གང་ལྟར་ད་མུ་མཐུད་གང་ལྟར་རྒྱབ་སྐྱོར་བྱེད་ཅིག་གང་ལྟར་རྒྱ་ཆེ་རྒྱ་གང་ལྟར་སེམས་ཤུགས་སྤར་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དུ་ད་ང་ཚོ་དབྱིན་ཇི་གི་དེ་རེད་བདེ་སྲུང་བཀའ་བློན་དེ་འདྲ་འགྲོ་ཡ་རེད་ཆགས་བསྡད་འདུག་བ། ཨ་ནི་དེ་འགྲོ་ཡ་དེ་གང་ལ་དཔེར་ན་ད་ང་ཚོ་ཡུཀ་རེན་གི་དེ་ད་ང་ཚོ་བདེ་སྲུང་བཀའ་བློན་དེ་འདྲ་གསར་པ་དེ་གི་ངོས་ནས་གང་ལྟར་ཕེབས་ད་ད་ལས་དེ་འདྲ་དབྱིན་ཇི་དེ་ འགྲོ་ཡས་དང་འགྲེལ་བཤད་ག་རེ་རྒྱག་ཟེར་ན། ད་འདི་དཔེ་དེ་ཞེ་པོ་ད་དབྱིན་ཇི་དང་ཡུཀ་རེན་གཉིས་བར་གྱི་གང་ལྟར་མ་འོངས་པའི་འབྲེལ་བ་སྒང་ལ་འདི་ཞེ་པོ་ཅིག་གལ་ཆེ་བོ་ཅིག་ཡིན་ལབ་ནས་དེ་འདྲ་གི་འགྲེལ་བཤད་བྱས་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་མ་འོངས་པ་ལ་ཡི་སྐབས་སུ་གང་ལྟར་ད་དབྱིན་ཇི་ཁ་ནས་མ་འོངས་པ་མུ་མཐུད་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡས་སྒང་ལ་ཡང་ད་ལས་གང་ལྟར་དེ་ག་རེ་ཟ། མཚམས་ཚིགས་དེ་ཞེ་པོ་ཅིག་གང་ལྟར་ཁྱད་པར་བཟོ་ཡི་འདུག་དེ་འདྲ་གང་ལྟར་ཕའི་རྣམ་འགྱུར་འདྲ་བོ་བསྟན་ཅིག་ཆགས་བསྡད་འདུག་ཨོ། དེ་བྱས་ཨ་ནི་ད་ཨ་ནི་ཡང་དེ་ཡིན་ང་ཚོ་ཏིག་ཙམ་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད། ད་ང་ཚོ་ཨི་རན་གྱི་ཟེར་རྒྱུ་དེ་རེད། གང་ལྟར་ད་མི་མེད་གནམ་གྲུ་དེ་གང་ལྟར་ད་ཕའི་ཁ་སང་ང་ཚོ་འདི་ད་ལྟ་དམག་ས་ནང་ལ་ཞེ་པོ་ཅིག་གང་ལྟར་བེད་སྤྱོད་ཅིག་བྱས་སོང་། ཨ་ནི་དེ་བེད་སྤྱོད་བྱས་པ་ཙམ་མ་ཟད་དེ་གི་མི་མེད་གནམ་གྲུ་དེ་གི་ཁ་ནས་གང་ལྟར་ངོས་ནས་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ག་ལ་གང་འཚམ་ཅིག་གང་ལྟར་དཀའ་ངལ་ཅིག་སྤྲད་སོང་ཨ། འོ་དེ་དཀའ་ངལ་དེ་སྤྲད་པ་ལ་བརྟེན་བྱས་ད་སྤྱིར་བཏང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་རེད། ཨི་རན་ལ་ད་སྐྱོན་བརྗོད་བྱེད་ཡས་ཙམ་ཡིན་ན་རེད། སྐྱོན་བརྗོད་བྱེད་ཡས་ཙམ་མ་ཡིན་པ་གང་ལྟར་ད་ཕའི་དཔལ་འབྱོར་གྱི་ཉེས་པ་སོགས་ག་ལ་གང་འཚམ་ད་བཏང་ང་ཡོད། དེ་རེད། གང་ལྟར་ད་ཁ་སང་དུ་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་དེ་འདྲ་དེ་སོང་ཨ། ད་དེ་འདྲ་དེང་གི་ཡང་དེ་ལྟར་མདང་དགོང་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁྱེད་ནས་ཡང་དེ་དང་འབྲེལ་བའི་ཐོག་ནས་ཡང་ཏིག་ཙམ་རེད། ད་ཕའི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཡི་འདུག་ལབ་ན། ད་འདི་གང་ལྟར་ད་ལས་ད་ལྟ་ང་ཚོ་ཨི་རན་ཁྱེད་ནས་ད་ར་ཤི་ཡ་ལ་དེ་རིང་གི་མི་མེད་གནམ་གྲུ་ཞེ་པོ་ཅིག་གང་ལྟར་ཅིག་བཙོང་ཡོད་རེད་བ། འོ་དེ་མི་མེད་གནམ་གྲུ་བཙོང་ཡས་ཚོ་ན་གང་བཙོང་ཡས་ཚོ་གང་ལྟར་དེ་ཚོ་བཟོ་ཡས་ཀྱི་དེ་རེད་མ་ལག་རེད། ཡང་དེ་རེད་བཟོ་ཡས་ཀྱི་ད་རྒྱུ་ག་ལ་ང་ཚོ་རྒྱུ་ཆ་མང་པོ་ཞེ་པོ་ཅིག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨི་རན་ལ་བཙོང་བཞག་རེད་བ། ཨ་ནི་དེ་བཙོང་བ་ཙམ་མ་ཚད་ད་ལྟའི་ཆ་ལ་གང་ལྟར་མུ་མཐུད་བཙོང་གི་འདུག་ལབ་ནས་དེ་རིང་གང་ལྟར་ཕའི་སྐད་ཆ་དེ་འདྲ་ང་ཚོ་འདི་ག་རེ་ཟ། ཁ་ས་དེ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ནས་ལབ་ཡ་ར་ཆགས་དེ་འདུག་བ། འོ་དེ་ཚོ་ཤུགས་ལ་ག་ད་ད་ཛེ་ལན་སི་ཀི་གི་ནས་ཡང་ནུབ་ཕྱོགས་རྒྱལ་ཁབ་ལ་དེ་སྐྱོན་བརྗོད་ཀྱི་བཟོ་འདྲ་ཡིན་ནའང་རེད། ག་ནུབ་ཕྱོགས་རྒྱལ་ཁབ་ལ་དེ་ག་ལ་ད་ང་ཚོ་གང་ལྟར་དེ་ག་ལ་གང་ལྟར་ཁོང་ཚོ་གི་བྱེད་སྟངས་དེ་གང་ལྟར་འགྲིག་གི་ཡོད་མ་གཏོགས་དེ་འདྲའི་གང་ལྟར་ཕའི་རྣམ་འགྱུར་གསལ་བོ་གསལ་རྐྱང་ཞིག་བསྟན་ཡ་འདྲ་བོ་ཅིག་ཆགས་ཡོད་འདུག་བ། དེ་རྡོག་རྡོག་ད་ལྟ་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟའི་ཆར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་གདོང་པ་དང་མ་སོང་ན་གཉིས་བསྟན་གྱི་འདུག་ལབ། ད་གདོང་པ་དང་པོ་དེ་ཡུཀ་རེན་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་བཟོ་འདྲ། ཨ་ནི་དེ་མཉམ་དུ་ཡང་ཨི་རན་ལ་ཡང་དཔལ་འབྱོར་ཉེས་པ་ཞིག་བཏང་བསྡད་ཡོད་རེད་བ། ཡང་དེ་ནི་གདོང་པ་གཞན་མ་དེ་ཡང་ཨི་རན་ལ་ཅ་ལག་དེ་ཚོ་མུ་མཐུད་བཙོང་གི་འདུག་ལབ་ནས་དེ་འདྲའི་གང་ལྟར་ཕའི་ད་འགྲེལ་བཤད་ཚོར་རྒྱབ་བྱས། ཨ་ནི་གང་ལྟར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་ད་རྒྱལ་ཁབ་དེ་ཚོ་ནས་གལ་སྲིད་ཡུཀ་རེན་ལ་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་ན་དེ་གང་ལྟར་རྒྱབ་སྐྱོར་དེ་གཙང་མ་གཙང་རྐྱང་བྱེད་དགོས་རེད་འདུག་དེ་འདྲའི་གང་ལྟར་ཕའི་ད་སོ་རེ་གསལ་བོ་གསལ་རྐྱང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བསྟན་འདྲ་བོ་ཅིག་ཆགས་ཡོད་འདུག་ཨོ། ད་དེ་ཡང་དེ་ལྟར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ལྟ་ཅ་ལག་དེ་ཕར་ཨི་རན་ལ་བཙོང་གི་འདུག་ལབ་ཡི་སྐབས་སུ་ཡང་དེ་གི་ཤུགས་ལ་ཕའི་ཐད་ཀར་ད་ག་ད་ནུབ་ཕྱོགས་རྒྱལ་ཁབ་བཙོང་ཐུབ་ཡོད་མེད་དེ་ག་ས་ནས་ད་ང་ཚོ་ཨ་རི་ཁ་ནས་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་གང་ལྟར་བཏང་ཡོད་རེད་བ། འོ་དེ་དཔལ་འབྱོར་ཉེས་པ་དེ་ག་ད་ཁྲིད་ནས་ཐད་ཀར་ད་བཙོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་དེའི་ཅ་ལག་ཚོ་ང་ཚོ་ད་དེ་ད་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་ཡིན་ན་རེད། སྤྱིར་བཏང་གི་རྒྱལ་ཁབ་གཞན་མར་བཙོང་། དེ་རྒྱལ་ཁབ་གཞན་མ་དེ་ཚོ་ངོས་ནས་གང་ལྟར་ཨི་རན་ལ་གང་ལྟར་ཅིག་བཙོང་གི་ཡོད་རེད་བ། འོ་དེ་ཤུགས་ལ་གང་ལྟར་ད་མཐའ་མ་ད་གང་ལྟར་ཨི་རན་ལ་ཁོ་འབྱོར་དེ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་སྤྱིར་བཏང་ཐད་ཀར་བཙོང་གི་ཡོད་མེད་གང་བཙོང་གི་མེད་བ་ན་གང་ལྟར་ད་དེ་ཕའི་ཨི་རན་ལ་འབྱོར་གི་ཡོད་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ནས་ད་ལྟ་ད་ཛེ་ལན་སི་ཀི་ནས་ཡང་ཕར་ནུབ་ཕྱོགས་རྒྱལ་ཁབ་ལ་སྐྱོན་བརྗོད་འདྲ་བོ་ཅིག་བྱས་འདུག་བ། འོ་དེ་གི་ཤུགས་ལ་རྡོག་རྡོག་ད་གང་ལྟར་སྤྱིར་བཏང་ད་དེ་ཅ་ལག་དེ་ཐད་ཀར་ཨི་རན་ལ་བཙོང་གི་མེད་བ་ན་གང་ལྟར་མཐའ་མ་ཨི་རན་ལ་འབྱོར་གི་ཡོད་བ། དེ་གང་ལྟར་ད་ནུབ་ཕྱོགས་ཀྱི་ད་ལྟ་ད་ང་ཚོ་ཚོང་གཉེར་ཁང་ཚོ་སྒོ་ཚིགས་ཡོད་རེད་བ། ཨ་ནི་ཁོང་ཚོ་སྒོ་ཚིགས་པ་ཙམ་མ་ཟད་ཨ་ནི་དེ་ད་གང་ལྟར་ཚོང་གཉེར་ཁང་ཡོད་སའི་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡི་གང་ལྟར་སྒོ་ཚིགས་ཀྱི་ཡོད། དེ་ཡིན་ན་ད་གང་ལྟར་ཁོ་རང་ཚོ་དཔལ་འབྱོར་གྱི་དགོས་མཁོ་དང་དཔལ་འབྱོར་གྱི་ཁེ་བཟང་ཞིག་ད་ནི་གང་ལྟར་མིག་བཙུམ་བྱས་དེ་ཚོ་གང་ལྟར་བཙོང་བཅུག་གི་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ནས་ད་ལྟ་ད་ཛེ་ལན་སི་ཀི་ནས་གང་ལྟར་དེ་འདྲས་ཀྱི་སྐྱོན་བརྗོད་འདྲ་བོ་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ད་དུང་དེ་འདྲ་ཛེ་ལན་སི་ཀི་ནས་དེ་དང་འབྲེལ་ཡོད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་རྦད་དེ་ད་ཁྱེད་ཚོ་ངོས་ནས་དེ་འདྲས་ཀྱི་ཅ་ལག་ཅིག་ག་ད་ཨི་རན་ལ་བཙོང་གི་ཡོད་ན། གལ་སྲིད་ཁྱེད་ཚོ་གི་ངོས་ནས་ཡང་ང་ཚོ་ལ་ཏིག་ཙམ་རེད་ད་ཕར་ཐག་རིང་པོ་ལ་གཏོར་ཐུབ་མཁན་གྱི་མཚོན་ཆ་བཟོ་བ་ཡིན་ན་རེད། ཏིག་མཚོན་ཆ་ཞེད་སྣང་སོགས་ཅིག་ག་ཚོད་སྤྲད་པ་ཡིན་ན་ཨ་ནི་ང་ཚོ་གི་ངོས་ནས་གཏོར་དགོས་ཟེར། ད་དཔེར་ན་བྱས་ན་ང་ཚོ་ཨི་རན་གྱི་མཚོན་ཆ་ད་ལྟ་ཨི་རན་ནང་ལ་ཅིག་བཟོ་གི་ཡོད་རེད། དེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ག་ད་ལྟ་བཟོ་གི་ཡོད་དེ་རེད། གནས་ཚུལ་ཅིག་ཐོན་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་སི་རི་ཡའི་ནང་ལ་ག་ད་བཟོ་གི་ཡོད་དེ་རེད། ག་ད་ལྟ་རྡོག་རྡོག་བཤད་ན་ག་ད་དེ་གི་བཟོ་གྲྭ་གི་བཟོ་ས་གི་བཟོ་གྲྭ་དེ་ད་སི་རི་ཡ་ར་ཤི་ཡ་ཨི་རན་ཚང་མ་ལ་ཡོད་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ལ་ད་ཡུཀ་རེན་གྱིས་གཏོར་དགོས་ལ། ད་རྦད་དེ་ར་ཤི་ཡའི་ནང་ས་ཙམ་མ་ཡིན་ཨི་རན་དང་སི་རི་ཡ་ཡང་ག་ད་དེ་གཏོར་གི་ཡིན་ན་དེ་འདྲ་ག་ད་རྦད་ད་ཛེ་ལན་སི་ཀིས་སྐད་ཆ་འདྲ་བོ་བཤད་ཤེས་རེད་བ། འོ་ད་དེ་གི་ཤུགས་ལ་ག་ད་ད་དེ་མ་བཏང་རོགས་བྱེད་ཟེར་ཐོག་ག་ད་རྦད་ད་ད་གྲོགས་ག་ལ་གང་འཚམ་ཞིག་བསྟན་ཡོད་འདྲ་བཤད་འདུག་བ། ད་ཡིན་ན་དེ་འདྲ་ཛེ་ལན་སི་ཀིས་རེ་བ་བརྒྱབ་པ་ནང་ལྟར་གི་ཡང་དེ་འདྲ་དེ་བཀག་ཐུབ་ཡ་དེ་ག་ད་དེ་ཚེ་ད་ཁག་པོ་འདྲ་བོ་ཞིག་ཆགས་བསྡད་ཡོད་རེད་བ། དེ་ཆ་ནས་ཡང་དེ་ཡིན་དུས་ད་ལྟ་གནས་ཚུལ་གལ་ཆེ་ཤོས་ཤིག་ང་ཚོ་ཡང་ག་རེ་གོ་ཚུལ་འདུག་ལ། ད་དེ་ཡང་ད་ལྟ་མདང་དགོང་ཐོག་ཡང་དེ་ད་ལྟ་ང་ཚོ་ནེ་ཊོ་གི་རྒྱལ་ཁབ་ད་ལྟ་བལ་གྷི་རི་ཡ་ལབ་མཁན་དེ་རྒྱལ་ཁབ་ཅིག་ཡོད། ད་ང་ཚོ་ཏར་ཀི་དང་ད་རོ་མི་ནི་ཡའི་གང་ལྟར་ད་ཁྱིམ་མཚེས་རྒྱལ་ཁབ་ཆགས་རེད་བ། འོ་དེ་རྒྱལ་ཁབ་དེ་ངོས་ནས་ཡང་ད་ལྟ་ང་ཚོ་ཡུཀ་རེན་ལ་དེ་རིང་གི་ད་རྒྱབ་སྐྱོར་བྱེད་ཡས་ཆེད་དུ་དེ་རེད། ད་ང་ཚོ་ག་རེ་ཟེར་ན་དེ་མཚོན་ཆ་བཀག་ཉར་ཡི་དེ་རེད་མ་ལག་དེ་ད་S-300ལབ་མཁན་ཅིག་འོ་དེ་ཡང་དེ་འདྲ་ག་ལ་གང་འཚམ་ཅིག་ད་ལྟ་ཡུཀ་རེན་ལ་བཏང་ཡ་ཡིན་དེ་རེད། གང་ལྟར་ཡང་གནས་ཚུལ་ཞིག་མདང་དགོང་ཐོག་ཅིག་ཐོན་ཤག་རེད་བ། དེ་ཚོ་ཚང་ད་ང་ཚོ་S་ད་ལྟ་300ལབ་མཁན་ཡང་དེ་གི་མཚོན་ཆ་དེ་འདྲ་བཀག་ཉར་མ་ལག་དེ་འདྲ་ར་ཤི་ཡའི་ངོས་ནས་ཟེར་རྒྱུ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ཡང་དེ་འདྲ་ཅིག་ཡང་ཁོ་ཚོས་ཡང་ཡུཀ་རེན་ལ་བཏང་ཡ་ཡིན་པ་དེ་རེད། གང་ལྟར་གནས་ཚུལ་ཅིག་ཐོན་བསྡད་འདུག་བ། དེ་ཆ་ད་དེ་ཡང་དེ་ཚེ་ད་ང་ཚོ་ད་གནས་ཚུལ་གལ་ཆེ་ཤོས་ཤིག་ང་ཚོ་ག་རེ་གོ་ཚུལ་འདུག་ལ། ད་དེ་ཡང་ད་དེའི་ཆ་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་ད་ང་ཚོ་ར་ཤི་ཡའི་དེ་རེད་གི་ད་བདེ་སྲུང་ཡིན་ན་རེད་ཡམ་དེ་རེད། ར་ཤི་ཡའི་ད་ང་ཚོ་ཁ་ལོ་ད་དམག་གི་སྒང་ལ་དེ་རེད་གི་ད་ ནམ་རྒྱུན་གྱི་འགྲོ་སོང་བཏང་ཡོད་རེད་བ། འོ་དེ་འགྲོ་སོང་བཏང་ཡ་དེ་ནི་ཡང་ཏིག་ཙམ་ད་གང་ལྟར་ད་ལྟའི་ཆ་ལ་ད་འགྲོ་སོང་བཏང་ཡ་དེ་མང་རུ་བཏང་ཡོད་འདུག་ལ། ད་མང་རུ་བཏང་ཕལ་ཆེར་70%་ཙམ་གྱི་མང་རུ་བཏང་ཡོད་རེད་བ། ཨ་ནི་དེ་ཡང་ད་གང་ལྟར་བཏང་ཡ་དེ་གང་ལྟར་2024་ནས་གང་ལྟར་འགོ་བཙུགས་བྱས་དེ་འདྲ་གི་བཏང་ཡ་ཡིན་པ་དེ་འདྲ་གང་ལྟར་ཕེ་ད་གནས་ཚུལ་ཅིག་ཡོང་བསྡད་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་གང་ཚོ་བདེ་སྲུང་གི་སྒང་ནས་ཡིན་ན་རེད། གང་ལྟར་དམག་སྒང་ནས་གྲ་སྒྲིག་ཤུགས་ཆེ་བོ་ཞིག་བྱེད་དགོས་དེ་ནི་གསལ་བོ་གསལ་རྐྱང་ཞིག་ཆགས་ཡོད་རེད་བ། ཨ་ནི་དེ་གི་གྲ་སྒྲིག་དེ་ཡང་ད་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ཏག་ཏག་བཟོ་ཡ་ཆེད་དུ་དེ་འདྲ་གི་གྲ་སྒྲིག་དེ་གལ་ཆེ་ཡིན་པ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་མ་འོངས་པ་གང་ལྟར་ད་ར་ཤི་ཡ་དང་ད་ནེ་ཊོ་གཉིས་དེ་གང་ལྟར་དམག་ཤོར་ཡ་གི་ཉེན་ཁ་དེ་100%་ཁོ་སླེབས་བསྡད་ཡོད་རེད་བ། འོ་དེ་ལ་གཞིགས་པའི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་གྲ་སྒྲིག་བྱས་ཡོད་རེད་བ། ཨ་ནི་ད་དེའི་གྲ་སྒྲིག་དེ་ཡང་ད་ང་ཚོ་མཚོན་ཆ་དང་དེ་རེད། ད་ང་ཚོ་ཁ་ལོ་ད་སྤྱིར་བཏང་གི་ང་ཚོ་ད་དེ་འདྲའི་དམག་དང་དེ་ག་ལ་པེ་ཤ་མང་རུ་བཏང་ཙམ་མ་ཟད། ཨ་ནི་དེ་ལས་གལ་ཆེ་ད་གང་ལྟར་དམག་མི་དེ་ཡང་གང་ལྟར་ཡ་ད་བསྡུ་ཡས་དེ་གང་ལྟར་ད་ལྟའི་ཆ་ལ་མང་རུ་ཞེ་པོ་ཞིག་བཏང་གི་ཡོད། དེ་འདྲ་གང་ལྟར་ད་ཕེ་གནས་ཚུལ་ཡོང་བསྡད་རེད་བ། འོ་ཡོང་བསྡད་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་གྲ་སྒྲིག་ཞེ་པོ་བྱས། ཨ་ནི་དེ་གྲ་སྒྲིག་བྱས་ད་བྱས་སྒང་ལ་ཡང་དེ་ང་ཚོ་རྒྱུ་མཚན་མེད་པ་ད་གལ་མ་རེད། ད་གང་ལྟར་ད་ལྟའི་ཆ་ལ་ད་ནེ་ཊོ་དེ་ཡང་ད་ལྟ་སྔོན་མ་ད་ལྟ་ར་ཤི་ཡ་ཁོ་རང་གི་ད་རྦད་དེ་ཕེ་ང་ཚོ་ཡི་ཁ་ལོ་ད་འགྲེལ་བཤད་རྒྱག་ལས་ད་ད་ལྟའི་ཆ་ལ་རྦད་དེ་ཞེད་སྣང་ཚ་ཆགས་རེད། ད་ལྟ་སྤྱིར་བཏང་ད་ད་ལས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་གང་ལྟར་ནེ་ཊོ་ཁ་ནས་ད་ལྟ་ར་ཤི་ཡ་ལ་སྡིགས་ར་འདྲ་བོ་དང་ར་ཤི་ཡ་ལ་གང་ལྟར་བདེ་སྲུང་གི་ནས་དཀའ་ངལ་ཞིག་སྤྲད་འདུག་ཟེར་དེ་འདྲ་གི་འགྲེལ་བཤད་ཞིག་ད་རྒྱག་གི་ཡོད་རེད། ད་ཡིན་ན་ད་དེ་རྒྱག་གི་ཡིན་ན་ད་གང་ལྟར་ད་སྔོན་མ་གི་གང་ལྟར་ད་ང་ཚོ་ནེ་ཊོ་ཡིས་ད་ལྟ་ར་ཤི་ཡ་ལ་ཁ་ལོ་ང་ཚོ་དཀའ་ངལ་སྤྲད་དུས་ད་ལྟའི་ཆ་ལ་རྦད་དེ་དཀའ་ངལ་དེ་ཞེད་སྣང་ཚ་རུ་འགྲོ་ཚར་བ། ད་དཔེར་ན་ད་ལྟའི་ཆ་ལ་ད་ལྟ་ནེ་ཊོ་ཁ་ནས་ད་ལྟ་ང་ཚོ་ཤར་ཡུ་རོབ་ནང་ལ་ད་ང་ཚོ་ནེ་ཊོ་གི་མཚོན་ཆ་དང་དམག་མི་བཀྲམ་ཡ་དེ་རྦད་དེ་མང་རུ་འགྲོ་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་སྔོན་མ་ད་ནེ་ཊོ་གི་དེ་རིགས་ཀྱི་ད་ཚོགས་མི་མེད་འགྱོ། ད་ད་ལྟའི་ཆ་ལ་ད་དཔེར་ན་ད་ནེ་ཊོ་གི་ཚོགས་མི་ཆ་ཆ་ད་ཧྥིན་ལན་འགྲོ་ད་ཨ་ནི་དམིགས་སུ་བཀར་ད་ཧྥིན་ལན་འགྲོ་དང་ད་ལྟ་ར་ཤི་ཡ་གཉིས་བར་ལ་རྦད་དེ་ས་མཚམས་ཁོ་རང་ཞེ་པོ་ཞིག་ཁེལ་དེར་ཕལ་ཆེར་ཀི་ལོ་མི་ཊར་1300་དེ་འདྲ་ཞིག་ཁེལ་དེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་དེ་རྦད་དེ་ཞེད་སྣང་ཚ་རུ་གང་ལྟར་འགྲོ་ཚར་བ། དེ་ཚོ་གང་ལྟར་ར་ཤི་ཡ་ལ་རྦད་དེ་འཇིགས་སྣང་དེ་ཞེད་སྣང་ཚ་རུ་སླེབས་ཚར་བ། ཨ་ནི་དེ་ལ་ཡང་དཔེར་ན་དེ་ཞེད་སྣང་ཚ་གལ་སྲིད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་ཆ་ལ་ཡུཀ་རེན་དེ་ད་ནེ་ཊོ་ལ་འཛུལ་བ་ཡིན་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་རྦད་དེ་ར་ཤི་ཡ་སྒོ་འགྲམ་ད་ག་རང་ལ་ད་གང་ལྟར་སྒོ་དང་སྔས་སྒོ་ཚང་མ་འགྲམ་ལ་གང་ལྟར་ད་ནེ་ཊོ་དམག་མི་སླེབས་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་བས་ད་གྲ་སྒྲིག་ཞེ་པོ་ཞིག་གང་ལྟར་བྱས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ཨ་ནི་ཡང་དེ་ཡིན་དུས་ད་ང་ཚོ་གནས་ཚུལ་གལ་ཆེ་ཤོས་ཤིག་ང་ཚོ་ཡང་ག་རེ་འགོ་ཚུགས་འདུག་ལ། ད་དེ་ཡང་དེ་ད་ང་ཚོ་ག་རེ་ཟེར་ན་དེ་དེ་ད་ང་ཚོ་ཕལ་ཆེར་ད་དེ་རིང་ཐོག་ར་ཡིན་ས། ང་ཚོ་ཕྱི་ཟླ་ད་ལྟ་དགུ་པ་ཡིན་ད་ཚེས་ད་ལྟ་29་ཙམ་ནང་ལ་ཡང་ད་ལྟ་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ང་ཚོ་ད་ལྟ་ར་ཤི་ཡའི་དམག་མི་ཚོགས་པ་གཞན་ལ་སོགས་ད་ཝེག་ནེར་ཡོད་པ། ད་ལྟ་ཝེག་ནེར་དེ་རིགས་སྟངས་འཛིན་བྱེད་མཁན་དེ་ད་ང་ཚོ་དམག་དཔོན་གྱི་ཟུར་ཡང་མིན་ན་ཏིག་གོ་སྒྲིག་གལ་ཆེ་ག་ལ་གང་འཚམ་ཡང་དེ་རིང་ཐོག་ད་ལྟ་པུ་ཏིན་གྱི་ནས་དེ་རིགས་ཐུག་ཡོད་པའི་དེ་རིགས་ག་ད་གནས་ཚུལ་ཅིག་ཐོན་ཐོན་འདུག་བ། ད་དེ་ཐུག་ཚར་བ་ཙམ་མ་ཟད་དེའི་ནང་ལ་གང་ལྟར་ཁོ་ཚོ་ངོས་ནས་ད་གྲོས་བསྡུར་ག་རེ་འདྲ་བོ་བྱས་ལ་ད་དེ་ག་རྡོག་རྡོག་བཤད་ན་གང་ལྟར་ད། ད་ལྟ་ང་ཚོ་ཡོང་བཞིན་པའི་ད་ང་ཚོ་བདུན་ཕྲག་དེ་ཚོ་ནང་ལ་ཡང་མུ་མཐུད་དེ་ད་ང་ཚོ་ཝེག་ནེར་གྱི་ད་ང་ཚོ་ད་དམག་མི་དེ་ཚོ་ཡང་ཡུཀ་རེན་ནང་ལ་ག་འདྲ་བཏང་དགོས་འདུག་ལ་ང་ལ་གང་ལ་ཁོ་ཚོས་གང་ལྟར་དེ་རིགས་གྲོས་བསྡུར་ཚོ་བྱས་ཡོད། དེ་རིགས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་ཤུགས་ལ་ཡང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་སྐོར་ནས་ཡང་ད་ལྟ་ཝེག་ནེར་གྱི་དམག་མི་དེ་ཚོ་ཡང་ཡུཀ་རེན་ལ་བཏང་ཡ་ཡིན་པའི་དེ་རིགས་གང་ལྟར་ད་བཏང་ཡ་ཡི་དེ་རིགས་གང་ལྟར་འཆར་གཞི་ཞིག་བཏིང་གི་མི་རེད་བསམ་དེ་རིགས་ང་རང་ད་ལྟ་སྟངས་བྱེད་ཀྱི་འདུག་བ། ད་སྤྱིར་བཏང་ད་ལན་ད་ལྟ་ང་ཚོ་ཝེག་ནེར་གྱི་ངོས་ནས་དེ་འདྲ་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་པའི་རྗེས་ད་ག་རྗེས་ནས་གང་ལྟར་ཏིག་ཙམ་ད་ཝེག་ནེར་དེ་འདྲ་ད་ཝེག་ནེར་གྱི་ཚོགས་པ་དེ་གང་ལྟར་ཡུཀ་རེན་ནང་ལ་འཛིང་གི་ཡོད་པའི་བཟོ་འདྲ་དེ་འདྲ་གི་གནས་ཚུལ་ཚོ་གང་ཡང་ཡོད་མ་རེད་བ། ཨ་ནི་གང་ལྟར་ཁོང་ཚོ་ཕའི་ནང་ལ་ཞེ་དྲག་འབྲེལ་བ་མེད་པའི་བཟོ་འདྲ་རེད་བ། ཨ་ནི་ད་ཁ་ཤས་ནས་གནས་ཚུལ་ཁ་ཤས་ལ་ད་ལྟ་ཝེག་ནེར་ད་རུང་ཡང་ཡུཀ་རེན་ནང་ལ་ཡར་ལངས་ཀྱི་ཡོད་དེ་ཡིན་ན་གང་ལྟར་ད་ཁ་དང་པོ་ཁོང་ཚོ་ད་ལྟ་སྔོན་མ་དང་པོ་ཁོང་ཚོ་གིས་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུ་ནང་ལ་འཛིང་ང་ནང་ལ་དེ་འདྲ་གི་གནས་ཚུལ་ཞིག་གང་ཡང་ཐོན་ཡོད་མ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཕའི་ད་ལྟ་ཡུཀ་རེན་ནང་ལ་གང་ལྟར་ཝེག་ནེར་དེ་ཞེ་པོ་ཞིག་གང་ལྟར་ད་ཐེ་ཇུས་མེད་པའི་བཟོ་འདྲ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད་བ། འོ་དེ་ད། དེ་ཐོན་པའི་རྗེས་ལ་ཡང་ད་ལྟའི་ཆར་ཝེག་ནེར་གྱི་དཔོན་རིགས་དང་ཡང་པུ་ཏིན་ཞིག་ཐུག་པའི་སྐབས་སུ་ཡང་དེའི་ཤུགས་ལ་ཁོང་ཚོའི་ངོས་ནས་ཝེག་ནེར་སྒོ་ནས་ཡང་ཕའི་གང་ལྟར་བཏང་ཡའི་འཆར་གཞི་ཞིག་བཏིང་གི་མེད་རེད་བསམ་འདུག་དེ་རིང་ང་རང་ད་ང་རང་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་གནས་ཚུལ་ཡེ་ཤེས་པ་དེ་འདྲའི་གང་ལྟར་ད་ཕའི་འགྲེལ་བཤད་ཞིག་གང་ལྟར་རྒྱག་ག་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་ནང་ནས་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ད་ང་ཚོ་མདང་དགོང་དེ་དང་ཡང་ང་ཚོ་སྤྱི་ཟླ་དགུ་པ་ཡི་དེ་འདྲ་ད་ཚེས་ད་ལྟ་28་ཀྱི་ཉིན་དེ་ལ་ཡང་དེ་ད་ང་ཚོ་ཐའེ་ཝན་གྱི་ནས་མ་ད་དེ་རིང་ང་ཚོ་གསལ་བསྒྲགས་ཀྱི་ཟུར་གལ་ཆེ་བོ་ཞིག་ག་རེ་བྱས་ལ། ད་འདི་གང་ལྟར་ད་ལྟའི་ཆར་ད་ལྟ་ཐའེ་ཝན་ཁོ་རང་གི་གང་ལྟར་ལབ་རེད། ད་ཐའེ་ཝན་མི་མང་གི་ད་ཐའེ་ཝན་ག་ད་དེ་རིང་ང་ཚོ་ཚན་རིག་པ་དེ་ཚོ་གི་ངོས་ནས་དེ་རིང་ད་ང་ཚོ་ཁ་ལོ་ད་དེ་འདྲའི་ཆུ་འཛུལ་གྲུ་གཟིངས་ཏིག་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་བཟོས་ཡོད་དེ་གང་ལྟར་ཕའི་གསལ་བསྒྲགས་བྱས་ཡོད་རེད་བ། ཨ་ནི་ད་གསལ་བསྒྲགས་བྱས་པ་ཙམ་མ་ཟད་ད་མདང་དགོང་དུ་གང་ལྟར་དེ་མཛད་སྒོ་ཡང་ཚུགས་ཡོད་རེད་བ། ཨ་ནི་དེ་མཛད་སྒོ་ནང་ལ་ཨ་ནི་དེ་གི་ཆུ་འཛུལ་གྲུ་གཟིངས་དེ་གང་ལྟར་ཕའི་ནང་ད་ང་ཚོ་བསྟན་ཡོད་དོ་ཤན། ད་དེ་གི་ཆུ་འཛུལ་གྲུ་གཟིངས་དེ་ཞེད་སྣང་ཚ་བོ་ག་རེ་ཡོད་རེད། ཡང་ན་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། ཡང་ན་ཁོ་ད་ཆེ་ང་ཚོ་ད་ཁོ་ལ་ད་ཚད་གཞི་ཡོད་རེད། ཆེ་ཆུང་ཚད་གཞི་ཡོད་རེད་བ། འོ་དེ་ག་ཚད་ཅིག་ཡིན་མིན་ག་ལ་གང་ལྟར་ཁོང་ཚོ་ཕའི་ད་མཛད་སྒོ་དེ་ནང་གང་ལྟར་ཅིག་བསྟན་ཤར་བ། ད་དེ་ཡང་ད་དེ་གི་ཆུ་འཛུལ་གྲུ་གཟིངས་དེ་མིང་ལ་ག་རེ་ལབ་ཟེར་ན་ད་ཧའེ་ཀིན་འདྲ་བོ་དེ་འདྲ་གི་ཆུ་འཛུལ་གྲུ་གཟིངས་ཅིག་ལབ་བསྡད་འདུག་བ། དེ་ཙམ་མ་ཡིན་པ་དེ་གི་ཆུ་འཛུལ་གྲུ་གཟིངས་དེ་ད་ལྟ་ང་ཚོ་ ད་ལྟ་སྤྱི་བཏང་བཟོ་ཡ་ད་ཐའེ་ཝན་ཁོ་རང་གི་ད་ང་ཚོ་ད་བཟོ་གྲྭ་གི་ཟེར་ཡ་དེ་ཡིན་ན་དེ་ལ་ཏིག་ཙམ་ད་ཨ་རི་གི་ད་རེས་རོགས་པ་དང་ག་ད་རོགས་པ་ཨ་རི་ཙམ་མ་ཡིན་པ་ག་ད་རྒྱལ་ཁབ་ག་ལ་གང་ས་ནས་དེ་ལ་ག་ད་རོགས་པ་ད་ག་ད་ཅིག་བྱས་བྱས་ཡིན་ཟེར་བ། ད་གང་ལྟར་ག་རེ་ཡིན་པ་ག་ད་དེ་གི་ཆུ་ཚོད་གྲུ་གཟིངས་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་Made in Taiwan ལ་ག་ད་ཐའེ་ཝན་ཁོ་རང་ནང་ལ་བཟོས་རེད་བ། དེ་ཙམ་མ་དེ་ཆུ་ཚོད་གྲུ་གཟིངས་ག་ད་ཐའེ་ཝན་གི་ལོ་རྒྱུས་ནང་ལ་ག་ད་དང་པོ་དེ་བྱས་ག་ད་ཐའེ་ཝན་གི་མི་མང་གི་ཟེར་རྒྱུ་རོ་ཅིག་བ། ཨ་ནི་དེ་ཙམ་མ་དེ་གི་ཆུ་ཚོད་གྲུ་གཟིངས་ཨིན་མ་ད་ང་ཚོ་ཕལ་ཆེར་ང་ཚོ་ཐའེ་ཝན་གྱི་སྲིད་འཛིན་དེ་འདྲ་ཚའེ་ཡིན་ཝེན་དེ་སྔོན་མ་ད་2016དུ་ཁོ་རང་མོ་རང་ད་སྲིད་འཛིན་འགྲོ་ཞིག་ག་ད་ཐོབ་ཡིན་པ། འོ་དེ་ཚོ་ནས་ག་ད་དེ་བཟོ་ཡས་ག་ད་འཆར་གཞི་དེ་ངས་ཡང་ནས་འགོ་བཙུགས་ཟེར་བ། ནི་དེ་འགོ་བཙུགས་རྗེས་ད་ད་ལོ་གཞི་ནས་ད་2023ལ་ད་དེ་གི་ཆུ་ཚོད་གྲུ་གཟིངས་དེ་ག་ད་ཐོ་ག་ད་བཟོ་ཐུབ་པའི་དེ་རེད། ག་ད་ཕའི་གནས་ཚུལ་ཞིག་ཡོང་དེ་རུ་བ། ཨ་ནི་དམིགས་སུ་དེ་བཟོ་དགོས་ད་རྒྱུ་མཚན་གཙོ་བོ་རོ་དེ་ག་ད་ད་དེ་ཤར་ད་རྒྱ་ནག་གིས་ནས་དེ་རེད། ད་ཐའེ་ཝན་གྱི་མཐའ་འཁོར་ཚོ་ཉི་མ་རྟག་པར་གང་ལྟར་དམག་སྦྱོང་བྱེད་ཡང་མ་ཉི་མ་རྟག་པར་ཚོ་ལ་སྡིགས་ར་དང་ཉེན་བརྡ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་དེ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ང་ཚོ་ཐའེ་ཝན་གྱི་མཐའ་འཁོར་ལ་ཁ་ཤོ་ད་གང་ལྟར་ཚང་མ་མཚོ་ཆགས་དེ་རེད་བ། ཨ་ནི་མཚོ་ཡིན་པའི་སྐབས་སུ་ད་ཐད་ཀར་གང་ལྟར་ཁོ་མཚོ་དམག་དང་གང་ལྟར་འབྲེལ་བ་ཆགས་དེ་ཡོད་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་རྒྱ་ནག་གི་མཚོ་དམག་གི་ཉེན་ཁ་ཡང་མ་གང་ལྟར་རྒྱ་ནག་གི་མཚོ་དམག་གི་གང་ལྟར་ད་ཕའི་དཀའ་ངལ་དེ་བཀག་ཡའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ད་ཐའེ་ཝན་ཁྱེར་ནས་དེ་འདྲའི་གང་ལྟར་ད་ཆུ་ཚོད་གྲུ་གཟིངས་དེ་ཞེད་སྣང་ཚ་བོ་རོགས་ཀྱི་གང་ལྟར་ཅིག་ཟེར་ཤར་བ། ད་ཨ་ནི་དེ་ཟེར་བ་ཙམ་མ་ཟད་ཨ་ནི་ད་གང་ལྟར་མ་འོངས་པ་གང་ལྟར་ད་རྒྱ་ནག་ཁྱེར་ནས་ཐའེ་ཝན་ལ་བཙན་འཛུལ་དང་གང་ལྟར་དེ་རིགས་ཀྱི་སྡིགས་ར་ག་རེ་བྱས་ན་དེ་ལ་གང་ལྟར་ཕར་རྒོལ་ལན་ཤུགས་ཆེ་ཤོས་ལ་བས་ཡང་མ་ན་དེ་གང་ལྟར་དཀའ་ངལ་དེ་མ་ཡོང་བའི་ཆེད་དུ་ཨ་ནི་ད་དེ་ཟེར་བ་རེད་ལ། ནི་དེ་རིགས་གང་ལྟར་ཕར་ཅིག་འགྲེལ་བཤད་ད་ལྟ་ང་ཚོ་ཐའེ་ཝན་གྱི་ད་ལྟ་སྲིད་འཛིན་ད་ལྟ་ཚའེ་ཡིན་ཝེན་ཁྱེར་ནས་ཅིག་རྒྱ་གར་ར་ད་ཤོད་དུ་ད་ངོ་ད་ལྟ་མཛད་སྒོ་དེ་ནང་ལ་ད་ལྟ་ཐའེ་ཝན་གྱི་སྲིད་འཛིན་ད་ལྟ་ཚའེ་ཡིན་ཝེན་ཁྱེར་ནས་དེ་རིགས་གང་ལྟར་ཕར་གཏམ་བཤད་ར་བྱས་རུ་འོ་དེ་ད་གཏམ་བཤད་ནང་ལ་དེ་འདྲའི་གང་ལྟར་ཕར་ད་མོ་རང་གིས་ད་སྐད་ཆ་ར་བཤད་རུ་འོ་ནི་དེ་སྐད་ཆ་བཤད་བ་ཙམ་མ་ཟད་ད་ལས་ད་ལྟ་ཐའེ་ཝན་གྱི་དེ་བཟོ་ཐུབ་པའི་དེ་གང་ལ་ཨ་ནི་ཕར་དེ་ཐའེ་ཝན་ཁ་ར་ང་ཚོ་ཕར་སྤོབས་པ་བྱེད་ཀྱི་རོགས་ཅིག་རེད་ལ། ནི་དེ་རིགས་གང་ལྟར་ཕར་ད་འགྲེལ་བཤད་རོགས་ཅིག་རྒྱ་གར་ཅིག་ཆགས་བསྡད་འདུག་འོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་མ་ག་ད་ད་ལྟའི་ཆ་ལ་ད་ཐའེ་ཝན་གྱི་ངོས་ནས་ཡང་ག་ད་ཕར་དེ་ག་ད་མ་འོངས་པ་རྒྱ་ནག་ཁྱེར་ནས་ཐའེ་ཝན་ལ་བཙན་འཛུལ་ཞིག་མ་བྱེད་ཀྱི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་གི་གྲ་སྒྲིག་བྱེད་རོགས་དོ་ཤེས་ན་ག་ད་ད་ལྟ་གི་དེ་ད་ལྟ་ཐའེ་ཝན་གྱི་ངོས་ནས་ད་མཚོན་ཆ་གི་སྒང་ནས་ཕར་དེ་ད་ང་ཚོ་གྲ་སྒྲིག་ཨང་གསར་ཡོད་པ་རེད་བ། ཡང་དེ་ཙམ་མ་ཡིན་པའི་ག་ད་གང་ལྟར་ཕྱོགས་གང་ཅིའི་ཐད་ནས་ག་ད་ཕར་ད་གལ་སྲིད་རྒྱ་ནག་ཁྱེར་ནས་ཐའེ་ཝན་ལ་བཙན་འཛུལ་འདྲ་བྱས་པ་ན་ནི་དེ་ལ་ཕར་འདི་ཕར་གང་ལྟར་རྒོལ་ལན་སློག་ཆོག་ཆོག་དེ་འདྲ་གྲ་སྒྲིག་བྱས་པ་ན་ནི་དེའི་ཤུལ་ལ་མ་འོངས་པ་རྒྱ་ནག་ཁྱེར་ནས་ཐའེ་ཝན་ལ་བཙན་འཛུལ་བྱེད་ཀྱི་མ་རེད། ག་རེ་ཟེར་ན་ད་གལ་སྲིད་བཙན་འཛུལ་བྱས་པ་ན་ནི་མཐའ་མ་དེ་ལ་གང་ལྟར་རྒྱལ་ཁ་ཐོབ་པའི་ཚབ་ལ་གང་ལྟར་དཀའ་ངལ་དང་ཕྱོགས་གཉིས་ཀ་ལ་ཡོད་ཧ་གོ་ན་ནི་ཁོ་དམག་རྒྱག་གི་མ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ནི་ད་ལྟའི་ཆ་གང་ལྟར་ཐའེ་ཝན་གྱི་ནས་དེ་འདྲའི་གང་ལྟར་ད་གྲ་སྒྲིག་ཤུགས་ཆེ་རུ་གང་ལྟར་བྱས་ཅིག་བྱས་འདུག་བ། ད་དེ་ཡང་དཔེར་ན་ད་ཐའེ་ཝན་ཁྱེར་ནས་དེ་རིང་གི་ད་ཆུ་ཚོད་གྲུ་གཟིངས་བཟོ་དགོས་གང་ལ་ཡང་ད་དེ་དཔེ་དེ་ག་ལ་ང་ཚོ་ད་གང་ལྟར་ད་རྒྱུ་མཚན་རེད་ད་གསལ་བོ་གསལ་རྐྱང་ཡང་འདི་ག་རེ་ཟེར་ན་དཔེར་ན་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་གལ་སྲིད་མ་འོངས་པ་ད་རྒྱ་ནག་ཁྱེར་ནས་དེ་རིང་ཐའེ་ཝན་ལ་བཙན་འཛུལ་བཟོ་རོགས་བྱས་པ་ན་ཨ་ནི་འདི་གི་བཙན་འཛུལ་བྱེད་སྟངས་དེ་གང་ལྟར་ད་གང་ལྟར་དམག་དེ་གང་ལྟར་མཚོ་དམག་ཁྱེར་ནས་རྒྱག་ག་རེད་ཟེར་ངས་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་དཔེར་ན་ད་ལྟའི་ཆ་ལ་ད་རྒྱ་ནག་ཁོ་རང་ཁྱེར་ནས་མཚོ་དམག་སྒང་ལ་ཁོ་ཚོས་ག་ཚོད་ཤུགས་བརྒྱབ་ཚར། ཁོ་ཚོས་མཚོ་དམག་སྒང་ལ་ག་ཚོད་འགྲོ་སོང་བཏང་ཚར་འདུག་དཔེར་ན་ད་ལྟའི་ཆ་ལ་ད་ང་ཚོ་འཛམ་གླིང་སྐོར་ཁྱོན་ཡོངས་ལྟ་བ་ན་གང་ལྟར་མཚོ་དམག་གི་སྒང་ནས་ད་གྲུ་གཟིངས་མང་ཤོས་དེ་རྒྱ་ནག་ཡིན་ནོ། ད་དེ་སྔོན་མ་ད་ང་ན་ནིང་ཐོ་ར་ད་ང་ཚོ་ཨ་རིའི་ད་ལྟ་བདེ་སྲུང་སྐོར་ལ་ད་པེན་ཊ་གོན་གྱི་སྙན་ཐོ་ཞིག་བསྟན་རེད་བ། འོ་དེ་སྙན་ཐོ་ནང་ལ་དེ་ད་ག་རང་ལབ་རེད། གང་ལྟར་ད་མཚོ་དམག་སྒང་ནས་གྲུ་གཟིངས་མང་ཤོས་དེ་རྒྱ་ནག་ཡིན་ནོ་རེད་བ། འོ་དེ་ཤུགས་ལ་གང་ལྟར་ད་རྒྱ་ནག་ཁྱེར་ནས་གང་ལྟར་མཚོ་དམག་སྒང་ལ་དེ་ཚད་ཅིག་གང་ལྟར་ཕེ་ད་ང་ཚོ་མ་རྩ་གཏིང་ངེ་ཡ་མར་མཚོ་དམག་སྒང་ལ་དེ་ཚད་ཁོ་ཚོ་གྲ་སྒྲིག་བྱས་ཡོད་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ད་ལྟའི་ཆར་ཐའེ་ཝན་ཁྱེར་ནས་དེ་འདྲའི་གང་ལྟར་ཕེ་ད་གྲ་སྒྲིག་འདྲ་བོ་ཅིག་བྱས་བྱས་རེད་བ། ད་དེ་གྲ་སྒྲིག་བྱས་དེ་སྒང་ལ་ད་གང་ལྟར་ཨ་རི་ཁྱེར་ནས་ད་ལྟའི་ཆར་གང་ལྟར་རོགས་པ་ཞེ་པོ་བྱས་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་དེ་མཉམ་དཔེར་ན་ད་ལྟ་མདང་དགོང་ད་ལྟ་ང་ཚོ་ཐའེ་ཝན་ད་ལྟ་ང་ཚོ་འདི་ག་རེ་ཟ་ད་ལྟ་འདི་ད་ཆུ་ཚོད་གྲུ་གཟིངས་དེ་བཟོ་ཚར་རེད་རྗེས་ད་ག་རང་ད་ལྟ་རྒྱ་ནག་ཁྱེར་ནས་དེ་ལ་ཏིག་ཙམ་གང་ལོ་ཁ་ལོ་ད་ལྟ་སྟངས་ཀྱི་བཟོ་འདྲ་ཡང་དེ་ལ་གང་ལྟར་ཁོ་ཚོ་ཡི་ཏིག་ཙམ་གང་དུ་འགྲེལ་བཤད་དེ་ཡང་ཏིག་ཙམ་ལོགས་ཀ་བརྒྱབ་སྟེ་ད་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན་ད་འདི་གང་ལྟར་ད་ལྟ་ཐའེ་ཝན་གྱི་ད་ལྟ་སྲིད་འཛིན་ད་ལྟ་ཚའེ་ཡི་ཝིན་ཡིན་ན་རེད། ད་ལྟ་ཐའེ་ཝན་གྱི་ད་ལྟ་ང་ཚོ་ཐའེ་ཝན་གཞུང་ཁྱེར་ནས་འགྲེལ་བཤད་རྒྱབ་པ་ནང་ལྟར་གྱི་དེ་ཆུ་ཚོད་གྲུ་གཟིངས་དང་དེ་འདྲའི་གང་ལྟར་རྦད་དེ་ནུས་པ་ཞིག་གང་དམིགས་བསལ་གང་ཡང་མ་སོང་བ། ཨ་ནི་ད་རྡོག་རྡོག་བཤད་ན་གང་ལྟར་རྦད་དེ་ད་ལྟའི་ཆ་ལ་ཐའེ་ཝན་ཁྱེར་ནས་དེ་འདྲའི་གི་ཆུ་ཚོད་གྲུ་གཟིངས་ཅིག་བཟོ་གི་ཡོད་པ་ཡིན་ན་ད་བཟོ་གི་ཡོད་ཙམ་མ་ད་དེ་བཟོ་ཚར་བ་དེ་འདྲའི་གི་གང་ལྟར་བཟོ་ཚར་ཡིན་ན་གང་ལྟར་རྒྱ་ནག་ལ་ཨ་ནི་དེ་ལས་འདི་གི་ཆུ་ཚོད་གྲུ་གཟིངས་དེ་ལས་ཞེད་སྣང་ཚ་དེ་ར་རྦད་དེ་ག་ཚོད་དགོས་མཁོ་ཡོད་ཟེར་བ། ཨ་ནི་དེ་ཡོད་པ་ཙམ་མ་ཟད་འདི་གི་ཆུ་ཚོད་གྲུ་གཟིངས་མང་ཆེ་བ་ད་ལྟའི་ཆ་ལ་ཐའེ་ཝན་གྱི་མཐའ་འཁོར་ཚོ་ལ་རྦད་དེ་ཚང་མ་ཕའི་ཁ་དང་མ་སོང་ན་བཀྲམ་རྡོག་རྡོག་གང་ལྟར་རྦད་དེ་ཐའེ་ཝན་ལ་གང་ལྟར་ག་ད་ག་ཚོད་ཐའེ་ཝན་ཆུ་ཚོད་གྲུ་གཟིངས་དེ་ག་ད་ཐའེ་ཝན་ལ་རྒྱ་ནག་གི་མཚོ་དཀྱིལ་མ་ལ་བཏང་ཡིན་ན་ཨ་ནི་དེ་གཏོར་ཆོག་ཆོག་རེད་ལབ་ནས་དེ་འདྲའི་གང་ལྟར་ཕའི་ཅིག་འགྲེལ་བཤད་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་རྦད་དེ་ད་ཆུ་ནི་མཚོ་དཀྱིལ་ཆར་རྦད་དེ་ཆུ་ཚོད་གྲུ་གཟིངས་གཏོར་ཡས་ཙམ་མ་ཡིན་པ་ཨ་ནི་ད་ལྟའི་ཆ་ང་ཚོ་ད་བར་སྣང་བརྒྱུད་ནས་ཡང་དེ་འདྲ་ཆུ་ཚོད་གྲུ་གཟིངས་གཏོར་མཁན་དེ་འདྲ་གནམ་གྲུ་འདུག་བ། འོ་དེ་འདྲ་ཡང་གང་ལྟར་ད་ལྟའི་ཆ་ལ་རྒྱ་ནག་ལ་རྦད་དེ་གང་ལྟར་རྦད་དེ་ཚད་དང་ལྡན་པ་ཡོད་རེད་བ། ཨ་ནི་ཡོད་པ་ཙམ་མ་ཟད་དེ་ཚོ་གང་ལྟར་རྦད་དེ་ག་དུས་བཏང་བཏང་རེད་ལབ་ནས་དེ་འདྲ་གང་ལྟར་ཕའི་འགྲེལ་བཤད་ཡོད་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟ་ཐའེ་ཝན་གྱི་དེ་རེད་ད་མདང་དགོང་ད་ཆུ་ཚོད་གྲུ་གཟིངས་གཅིག་བཟོ་ཐུབ་པ་དེ་ཞེ་པོ་ཧང་སང་ཡ་འདྲ་གང་ཡང་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ད་ལྟའི་ཆ་ལ་ད་ཐའེ་ཝན་གྱི་འགྲེལ་བཤད་རྒྱབ་པ་ནང་ལྟར་གྱི་ཨ་ནི་དེ་གི་ད་ལྟ་མ་འོངས་པ་ད་ལྟ་རྒྱ་ནག་གི་དེ་ག་ལོ་ད་ང་ཚོ་བཙན་འཛུལ་བྱེད་དཀའ་གི་ལབ་མཁན་དེ་རྦད་དེ་ཉི་མའི་གཉིད་ལམ་རེད་ལབ་མཁན་དེ་འདྲ་གང་ལྟར་ཕའི་ག་ད་ད་འགྲེལ་བཤད་ད་ལྟ་ག་རེ་ཟེར་ང་ཚོ་དེ་ཐའེ་ཝན་ག་ད་ང་ཚོ་རྒྱ་ནག་གི་རྒྱ་ཡི་རུ་བ་ནི་དེ་རྒྱབ་པ་ཙམ་མ་ཟད་ད་ལྟའི་ཆ་ལ་ད་ ཐའེ་ཝན་གྱི་དེ་རིང་ཆུ་མཛོད་གྲུ་གཟིངས་བཟོ་བའི་ད་དོ་དེ་ད་དོ་དེ་བཟོ་བའི་དེ་ཤུགས་ལ་ད་དོ་གང་ལྟར་ད་ལྟའི་ཆ་ལ་ད་ཐའེ་ཝན་ནང་ལ་ཡོད་རྒྱུ་དེ་རིང་ད་ང་ཚོ་ཁ་ལོ་ད་དེ་ཁ་བྲལ་རིང་ལུགས་པ་དེ་བས་གང་ལྟར་ཕེ་ད་ཁ་ལོ་ད་རྣམ་འགྱུར་དེ་གསལ་བོ་ཟེར་ཀྱང་བསྟན་གྱི་ག་རེ་བསྟན་གྱི་ལ་ཟེར་ན། ད་དེ་གང་ལྟར་ཁོང་ཚོ་ངོས་ནས་བས་དེ་ཐའེ་ཝན་དེ་གང་ལྟར་ད་རྒྱ་ནག་ནས་བས་དེ་ལོགས་སུ་བཟོ་བའི་དེ་འདྲའི་གང་ལྟར་ཐབས་ཤེས་ཆུང་ཆུང་བསྟན་ངེས་ཙམ་མ་ཤོག་ཨ་ནི་དེ་ལས་ལོག་སྟེ་བས་དེ་ཞེ་བོ་དམིགས་བསལ་གལ་ཆེ་ཐུབ་ཡ་མ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཚོ་ཕེ་ད་རྒྱ་ནག་གི་འགྲེལ་བཤད་འདྲ་བོ་ཅིག་རྒྱག་ག་ཅིག་ཆགས་འདུག་ཨོ། ད་གང་ལྟར་རྒྱ་ནག་གི་འགྲེལ་བཤད་ག་རེ་རྒྱག་གི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ཐའེ་ཝན་གྱིས་དེ་འདྲ་ཞིག་བཟོ་ཚར་ཤག་རེད་བ། ཨ་ནི་དེ་འདྲ་བཟོ་ཚར་བ་ཙམ་མ་ཟད་ད་རུང་ད་ལྟའི་ཆར་ལ་གང་ལྟར་ད་དེ་དང་འདྲ་བའི་དེ་ལས་ཡང་ཞེད་སྣང་ཚ་ད་ལྟ་ཆུ་མཛོད་གྲུ་གཟིངས་ཁ་ཤས་ད་རུང་ད་ལྟ་བཟོ་དང་བཟོ་བཞིན་པའི་རེད་བ། ཨ་ནི་ད་དེ་ཚོ་ད་ལྟ་ད་ང་ཚོ་2027གྱི་ནང་ལ་ཨ་ནི་རྦད་དེ་ད་ཚང་མ་བཟོ་ཐུབ་ཀྱི་ཡིན་པའི་དེ་རིང་གང་ལྟར་ད་ལྟའི་ཆར་ཕེ་ད་ཐའེ་ཝན་གྱི་རེ་བ་ཅིག་གང་ལྟར་རྒྱག་གི་འདུག་བ། ད་ཡིན་ན་བཟོ་ཐུབ་ཀྱི་ཡིན་ན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བྱས་ད་གང་ལྟར་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་གང་ལྟར་ད་ལྟའི་ཆར་ལ་ད་ཐའེ་ཝན་གྱི་ནས་གང་ལྟར་ད་རྦད་དེ་ཕྱོགས་ཡོངས་ནས་གང་ལྟར་ད་ལྟའི་ཆར་ལ་གྲ་སྒྲིག་ཞེ་བོ་ཅིག་གང་ལྟར་བྱས་འདྲ་བོ་ཅིག་ཆགས་འདུག་བ། དེ་བྱས་པ་ནང་ལྟར་གྱི་ད་ང་ཚོ་དེ་ཕེ་ད་ང་ཚོ་གལ་སྲིད་མ་འོངས་པ་ཐའེ་རྒྱ་ནག་གི་ནས་ཐའེ་ཝན་ལ་དངོས་གནས་བཙན་འཛུལ་བྱས་ན་དེའི་སྐབས་སུ་ད་ག་འདྲ་འདྲ་བྱེད་ཐུབ་མིན་ང་ཚོ་རྗེས་ལ་ལྟ་ཡ་ར་ཆགས་རེད་བ། ད་སྤྱིར་བཏང་ད་ང་ཚོ་རྒྱ་ནག་དང་ཐའེ་ཝན་གཉིས་དེ་ང་ཚོ་ད་དམག་གི་སྒང་ནས་ཡིན་ནའང་རེད། ཨ་ནི་དཔལ་འབྱོར་གྱི་སྒང་ནས་ཡིན་ནའང་རེད། ཨ་ནི་སྤྱིར་བཏང་ང་ཚོ་ད་མཚོན་ཆ་དང་གང་ལྟར་གང་ཅིའི་ཐད་ལ་གང་ལྟར་ཁོང་ཚོ་ཡི་ད་ཕེ་འགྲོ་སོང་ད་ང་ད་རྦད་དེ་རྒྱ་ནག་དེ་རྦད་དེ་སྟབས་ཁ་ཤས་པའི་སྟོབས་ཤུགས་ཆེ་བ་དང་ཞེ་བོ་ཅིག་གང་ལྟར་བརྩི་གི་ཡོད་རེད། ཡིན་ན་དེ་སྟོབས་ཤུགས་ཆེ་བ་ལ་ཡོད་པ་ནང་ལྟར་གྱི་ཀྱང་རྒྱ་ནག་ལ་རྒྱལ་ཁ་ཐོབ་པ་དེ་ཁོ་ང་ཚོས་ཐག་བཅད་ཐུབ་མ་རེད། དཔེར་ན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་ང་ཚོ་དམག་དང་མཚོན་ཆ་ད་གང་ལྟར་འགྲོ་སོང་གང་ཅི་འདི་ལྟ་བ་ནས་རྦད་དེ་ར་ཤི་ཡ་སྟབས་ཁ་ཤས་རྦད་དེ་ཞེད་སྣང་ཚ་ཡི་འདི་ཡིན་ན་ད་ད་ལན་དམག་དེ་ན་གལ་ཁུ་བྱེད་ཐུབ་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནང་ལྟར་གྱི་ཡང་ད་ལྟ་མ་འོངས་པ་རྒྱ་ནག་ཡང་ད་རྦད་དེ་ལམ་སང་རྒྱལ་ཁ་ཐོབ་ན་ནི་ད་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་བ། ད་གང་ལྟར་ག་རེ་མ་ག་ད་ད་ལྟའི་ཆར་ད་ཐའེ་ཝན་གྱི་ནས་དེ་འདྲའི་གང་ལྟར་གྲ་སྒྲིག་འདྲ་བོ་བྱས་ཅིག་ཆགས་བསྡད་འདུག་བ། དེ་བྱས་ན་ད་དེ་མཉམ་དུ་མཐའ་མ་ད་དེ་རིང་ད་ང་ཚོ་ད་དུས་ཚོད་ཏོག་ཙམ་ལྷག་ཤག་རེད་བ། འོ་དེ་འདྲ་སོང་དེ་རིང་ད་ང་ཚོ་ད་ངས་གནད་དོན་གཅིག་ག་ལ་ཡང་མགོ་ནས་ཐུང་ཐུང་བཤད་བསམ་རོགས། ད་དེ་བཤད་ཀྱི་གནད་འགག་དེ་གོ་བ་ཐུབ་ཐུབ། ད་དེ་ད་ངས་ད་ལྟ་མདང་དགོང་ད་ངས་བརྙན་ཐུང་ནང་ལ་བཟོ་ཡ་བྱས་ཏེ་ཡིན། མཐའ་མ་བཟོ་ཐུབ་མ་སོང་། དེ་ག་རེ་ཟེར་ན་ད་ང་ཚོ་ཁེ་ན་ཌ་དང་ད་ང་ཚོ་ག་རེ་ཟེར་ད་དེ་ཁེ་ན་ཌ་དང་ད་དེ་རྒྱ་གར་གཉིས་བར་གྱི་དེ་རིང་དཀའ་ངལ་དེ་ག་ངས་ཐུང་ཐུང་ཞིག་ཡང་དེ་རིང་ཅིག་བཤད་བསམ་རོགས། ད་དེའི་སྐོར་ལ་ངས་ཁ་སང་བཟོ་ཡ་རེད། དེ་ན་བཟོ་མ་ཐུབ་སོང་ཙང་ད་ངས་བརྙན་ཐུང་ངས་ཁ་ཤས་ང་ལ་སྒེར་ལ་འབྲེལ་བ་ཅིག་བཟོ་རོགས་བྱེད་ལ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལ་ངས་ཐུང་ཐུང་ཞིག་བ། ད་དེ་ད་ང་ཚོ་ཁེ་ན་ཌ་དང་ད་ང་ཚོ་རྒྱ་གར་གཉིས་དེ་དཀའ་ངལ་དེ་ག་འདྲ་བྱུང་ལ། ད་དེ་ད་ང་ཚོ་ད་ལྟ་རྒྱ་གར་གྱི་ད་ང་ཚོ་རྒྱ་གར་དེ་ད་མངའ་སྡེ་པན་ཇབ་ཀྱི་དེ་རེད། ད་མི་ཡིན་དུས་གང་ལྟར་ག་ལ་ད་མི་ག་ད་ད་མི་ག་ལ་གང་འཚམ་ཞིག་ད་ང་ཚོ་ཁེ་ན་ཌ་ནང་དེ་རིགས་ཀྱི་སྐྱབས་བཅོལ་སུ་གང་ལྟར་གང་ཚོ་ཕེབས་ན་ཅིག་དེ་རུ་བ། ཨ་ནི་སྐྱབས་བཅོལ་བསྡད་པ་ཙམ་ན་དེའི་ནང་ལ་ཡིན་དུས་གང་ལྟར་ད་ང་ཚོ་ག་ད་མི་ཚོགས་པ་ག་ལ་གང་འཚམ་ཅིག་ད་གང་ལྟར་ཁོང་ཚོ་ལ་ད་བསམ་ཚུལ་ཤུགས་ཆེ་བོ་ཞིག་ག་རེ་ལ། ད་འདི་གང་ལྟར་པན་ཇབ་ལ་ཉེ་དེ་གང་ལྟར་རྒྱ་གར་གཞུང་ལ་བསྡད་ཀྱི་མེད་ལ། དེ་ལས་ལྡོག་སྟེ་གང་ལྟར་པན་ཇབ་ལ་དེ་རིགས་ང་ཚོ་ག་ལ་ད་དེ་འདྲའི་ཁ་ལི་སི་ཐན་ལ་ཉེ་དེ་རིགས་ཀྱི་མངའ་སྡེ་ལོགས་ཀ་ག་ལ་དེ་རིགས་ཀྱི་རྒྱལ་ཁབ་ལོགས་ཀ་ཞིག་དགོས་ལ་ཉེ་དེ་འདྲའི་གང་ལྟར་ད་ཕེ་མི་ག་ལ་གང་འཚམ་ཅིག་གང་ལྟར་ཁེ་ན་ཌ་ནང་ལ་གང་ལྟར་ཅིག་བསྡད་རེད་བ། ད་ཡིན་ན་དེ་འདྲ་བསྡད་ན་གང་ལྟར་དེའི་མི་རིགས་དེ་ཚོ་ལ་གང་ལྟར་ད་ཁ་ན་ཌ་གི་ངོས་ནས་ད་ཁོང་ཚོ་ལ་ག་ལ་ང་ཚོ་སྐྱབས་བཅོལ་གྱི་ཐོབ་ཐང་ཚང་མ་སྤྲད་ཡ་མ་ཁོང་ཚོ་ལ་གང་ལྟར་ཕེ་ནང་ལ་ད་གང་ལྟར་རྒྱལ་སྒོ་ཚང་མ་ཞིག་གང་ལྟར་སྤྲད་འདི་རེད་བ། འོ་དེ་སྤྲད་པ་ལ་བརྟེན་ཅིག་གང་ལྟར་ད་གང་ལྟར་ཁེ་ན་ཌ་དང་ད་ལྟ་ང་ཚོ་རྒྱ་གར་གཞུང་གི་རྙོག་དྲ་དེ་གང་ལྟར་ད་ད་ལྟ་ཙམ་མ་པའི་སྔོན་མ་རང་དེ་དཀའ་ངལ་དེ་ཡོད་རེད་བ། ད་དམིགས་སུ་བཀར་བྱས་ན་ད་ང་ཚོ་ད་ལྟ་ཡི་ད་ལྟ་ང་ཚོ་ཁེ་ན་ཌ་གི་ད་ལྟ་སྲིད་བློན་ད་ལྟ་ཇ་སིན་ཀྲུ་ཌོ་དང་ད་ལྟ་ང་ཚོ་ད་ལྟ་གི་རྒྱ་གར་གཞུང་བར་ལ་དཀའ་ངལ་དེ་ག་དུས་ནས་ཡོང་བསྡད་རེད། དཔེར་ན་ད་སྔོན་མ་ད་རྒྱ་གར་གྱི་ནང་ལ་དེ་རེད། ད་ང་ཚོ་པན་ཇབ་ཀྱི་ཞིང་པ་གི་ནས་སྐད་འབོད་ཞེ་པོ་རྒྱག་སྐབས་སུ་ཡང་དེ་སྐབས་སུ་ད་ལྟ་ཁེ་ན་ཌ་གི་ད་ལྟ་སྲིད་བློན་ཇ་སིན་ཀྲུ་ཌོ་གི་ནས་ཡང་ཞིང་པ་ལ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་རྒྱ་གར་གཞུང་གི་ནས་དེ་རེད། ད་པན་ཇབ་ཞིང་པ་ལ་བྱེད་སྟངས་དེ་འགྲིག་མ་སོང་ན་དེ་རིགས་ཀྱི་ཡང་ཕེ་ཁོ་ཡི་དེ་རེད། ད་རྣམ་འགྱུར་དེར་བསྟན་ཡོད་རེད་བ། འོ་དེ་ད་ཤི་ད་གང་ལྟར་ཁོ་གཉིས་དཀའ་ངལ་དེ་གང་ལྟར་སྔོན་མ་རང་ནས་ཡོད་རེད་བ། དེ་ཡོད་ཙམ་མ་ཟད་དཔེར་ན་ད་ལས་ད་ལྟ་ང་ཚོ་རྒྱ་གར་ནང་ལ་འཚོ་བའི་དེ་རེད་G20གི་ཚོགས་འདུ་ནང་ལ་ད་ལྟ་ད་སྤྱིར་བཏང་ད་ཁེ་ན་ཌ་གི་སྲིད་བློན་ཇ་སིན་ཀྲུ་ཌོ་སླེབས་ཡ་དེ་ནས་སླེབས་པ་ནང་ལྟར་གྱི་གང་ལྟར་ཕེ་ནང་ལ་ད་ཁོ་ཡི་ཡག་པོ་ཞེ་དྲག་ཅིག་བྱས་མེད་ལ། དཔེར་ན་ད་ང་ཚོ་G20གི་ཚོགས་འདུ་ཚར་ཚར་རེད་ཅེས་ད་རྒྱ་གར་གྱི་ནས་དེ་རེད་ཀྱི་ད་ང་ཚོ་དགོང་དག་གི་དེ་རེད། ད་ང་ཚོ་ཁ་ལག་གལ་ཆེ་གསོལ་མགྲོན་ཚོ་ལ་གལ་ཆེ་ཞིག་བཏང་ཟེར་བ། འོ་དེའི་ནང་ལ་ཡང་ཇ་སིན་ཀྲུ་ཌོ་སླེབས་མེད་པའི་དེ་རེད། གང་ལྟར་ད་གནས་སྟངས་མང་པོ་ཞེ་པོ་ཞིག་གང་ལྟར་བྱུང་ཡོད་རེད་བ། འོ་དེ་ཚོ་ལ་བརྟེན་ཅིག་གང་ལྟར་ད་ད་ལྟ་གི་ཁ་ན་ཌ་གི་གཞུང་དེ་གི་ནས་གང་ལྟར་རྒྱ་གར་ལ་ཞེ་དྲག་ཅིག་གང་ལྟར་བསྟེན་གྱི་མེད་པའི་བཟོ་འདྲ་དེ་གང་ལྟར་རྣམ་འགྱུར་ཞེ་པོ་བསྟན་བསྡད་ཡོད་རེད་བ། འོ་དེ་བསྟན་པ་ལ་བརྟེན་ཅིག་དཔེར་ན་ད་དེ་ད་ལྟ་G20གི་ཚོགས་འདུ་དེ་ཚར་རིགས་རྗེས་ཐག་ད་ལྟ་ང་ཚོ་ད་ལྟ་མོ་དི་གི་དེ་རེད། ད་ང་ཚོ་ད་ལྟ་བཀའ་བློན་གལ་ཆེ་ད་ལྟ་ང་ཚོ་ད་ཞིང་པ་དང་དེ་རེད། ད་ང་ཚོ་ཚོང་སྒང་ལ་དེ་རེད། ད་ང་ཚོ་འཕྲུལ་ཆས་སྒང་ལ་དེ་རེད་ཀྱི་ད་ཕེ་སྟངས་འཛིན་བྱེད་དེ་རེད། བཀའ་བློན་གལ་ཆེ་ད་ལྟ་པིའུ་ཤུ་གོ་ཡལ་ལབ་མཁན་ཅིག་ཡོད་བ། འོ་ཁོ་གི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཁེ་ན་ཌ་དང་ད་ང་ཚོ་ད་ག་རེ་ཟ་རྒྱ་གར་གཉིས་བར་ལ་དེ་རེད་ཀྱི་ད་ང་ཚོ་ཚོང་བྱེད་ཀྱི་རེད་བ། འོ་དེའི་ཚོང་དེ་ག་ད་ལྟའི་ཆ་ལ་ད་རྒྱ་གར་གྱི་ནས་མུ་མཐུད་སྐད་ཆ་བཤད་ཤེས་ཐུབ་ས་མ་རེད། སྐད་ཆ་བཤད་ཐུབ་ས་མ་ལ་དོ་དོ་ཤུགས་ལ་ག་ད་ཁེ་ན་ཌ་མཉམ་དུ་ག་ད་ཚོང་རྒྱབ་ཐུབ་ས་མ་ལ་ཉེ་དེ་རེད། སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་བཤད་རེད་བ། འོ་དེ་ཚོ་ལ་བརྟེན་ཅིག་ག་ད་ད་ཁེ་ན་ཌ་དང་རྒྱ་གར་གཉིས་གང་ལྟར་དཀའ་ངལ་དེ་ག་ད་འཕྲད་དེ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ལ་ནི་ད་དཀའ་ངལ་ཤུགས་ཆེ་བ་དེ་ག་འདྲ་འཕྲད་ལ། ད་དེ་ད་ང་ཚོ་ཁ་ན་ཌ་གི་ད་ལྟ་ད་གྲོས་ཚོགས་ཀྱི་ནང་ལ་ད་ལྟ་ང་ཚོ་ཁ་ན་ཌ་གི་ད་ལྟ་ད་སྲིད་བློན་ད་ལྟ་ཇ་སིན་ཀྲུ་ཌོ་གི་ནི་ཏིག་ཙི་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལ། ད་དེ་ད་ལྟ་ང་ཚོ་ད་ལོ་ད་ལྟ་2023གི་སྤྱི་ཟླ་དྲུག་པ་གི་ནང་ལ་ད་ལྟ་ང་ཚོ་ཁ་ན་ཌ་གི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་པན་ཇབ་གི་མི་ད་ལྟ་ག་རེ་ཟ་ད་ཁོ་རང་གི་མིང་དྲན་པ་ཅིག་ངས་ཕལ་ཆེར་བྲིས་ཟིན་འདུག་བ། ད་ལྟ་དེ། ད་ལྟ་གང་ལྟར་དེ་འདྲའི་པན་ཇབ་གི་མི་ད་ལྟ་ཇག་དིབ་ག་རེ་སིང་དེ་རེད། ད་ངའི་མིང་དེ་རྗེས་ལ་བཞག་རུ་བ། འོ་དེ་གང་ལྟར་མི་ཅིག་གང་ལྟར་ཕེ་ཁ་ན་ན་ལྐོག་གསོད་བཏང་རུ་བ། ཨ་ནི་དམིགས་བསལ་ད་དེ་གི་མི་དེ་ད་ལྟ་གང་ལྟར་ད་ལྟ་ངས་ལས་ཤོར་བ་ནང་ད་ལྟ་ང་ཚོ་ཁ་ན་ཌ་ནང་ལ་ཡོད་རྒྱུ་དེ་རིགས་ཀྱི་པན་ཇབ་མི་ད་ལྟ་རྒྱལ་ཁབ་ལོགས་ཀ་སྐོར་ལ་ཉེ་དེ་རིགས་གང་ལྟར་ད་ཕེ་མི་ཚོགས་པ་རེད་ལ་བ། འོ་དེ་ཚོགས་པ་དེ་ནང་ལ་འགན་ཤུགས་ཆེ་ཁུར་ཉེ་དེ་རིགས་གང་ལྟར་མི་ཅིག་ཆགས་དེ་རུ་བ། འོ་དེ་མི་དེ་གང་ལྟར་ད་སྤྱི་ཟླ་6་པ་ནང་ལ་གང་ལྟར་ཁ་ན་ཌ་ནང་ལ་ལྐོག་གསོད་བཏང་ལ་བ། འོ་དེ་ལྐོག་གསོད་བཏང་ཉེ་ཡིན་ན་རེམ་གང་ལྟར་ལྐོག་གསོད་བཏང་ཉེ་ག་ལ་ཚད་གཞི་བཏིང་ཉེ་ཡང་མིན་ལྐོག་གསོད་བཏང་ཉེ། ལྐོག་གསོད་བཏང་ཉེ་དེ་གང་ལྟར་རྒྱ་གར་གཞུང་རེད་ཤག་དེ་འདྲའི་གང་ལྟར་ཕེ་སྐྱོན་བརྗོད་ཅིག་ད་ལྟ་ཁ་ན་ཌ་གི་སྲིད་བློན་ཇ་སིན་ཊུ་རུ་ཌོ་ངོས་ནས་ཁ་ན་ཌ་གི་གྲོས་ཚོགས་ནང་ལ་ཅིག་བྱས་རེད་བ། འོ་དེ་བྱས་པ་བརྟེན་བྱས་ཨ་ནི་ད་ཕེ་དེ་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཆེ་རུ་འགྲོ་རེད་བ། ཨ་ནི་ད་ད་ལྟ་དེ་ཁ་ན་ཌ་གི་གྲོས་ཚོགས་ནང་ལ་དེ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ལྟ་གང་ལྟར་དེ་ཁ་ན་ཌ་གི་ནས་དེ་རེད་རྒྱ་གར་གི་དེ་རེད་མཐོ་རིམ་གི་དཔོན་རིགས་ག་ལ་གང་འཚམ་ཅིག་ཁ་ན་ཌ་ནས་ཚུར་རྒྱ་གར་ལ་ལོག་བཏང་གང་ལྟར་རྒྱ་གར་ནང་ཕུད་རེད། གང་ལྟར་ད་རྒྱ་གར་གི་བྱེད་སྟངས་འགྲིག་མ་སོང་རེད་བ། འོ་དེ་འདྲ་ཡིན་ན་ཞིག་བྱས་ཨ་ནི་ཁོ་གཉིས་ཕེ་དེ་ཞེ་པོ་དཀའ་ངལ་ཆེ་འགྲོ་རེད་བ། ཨ་ནི་དཀའ་ངལ་ཆེ་འགྲོ་ཡས་དང་དཔེར་ན་ད་ལྟ། ཁ་ན་ཌ་གི་ནས་དེ་འདྲ་བྱས་པ་ཙམ་མ་ཟད་ནི་དེ་གི་རྗེས་ལ་རྒྱ་གར་གྱི་ནས་ལམ་སང་ད་ལྟ་ང་ཚོ་ཁ་ན་ཌ་གི་ད་ལྟ་སྲིད་བློན་གྱི་སྐྱོན་བརྗོད་དེ་ལ་ཕར་གང་ལྟར་ལན་རྒྱག་ཡ་ལན་རྒྱག་དུས་གང་ལྟར་ང་ཚོ་རྒྱ་གར་ལ་ཉེ་དེ་གང་ལྟར་དམངས་གཙོ་གི་རྒྱལ་ཁབ་ཨ་ནི་དམངས་གཙོ་རྒྱལ་ཁབ་ཙམ་མ་ཡིན་པ་གང་ལྟར་ད་ག་དུས་ནས་གང་ལྟར་ཁྲིམས་དང་དེ་འདྲའི་སྒང་ལ་འགྲོ་ཉེ་རྒྱལ་ཁབ་སོ་སོ་ཨ་ནི་ང་ཚོ་དེ་འདྲའི་གི་ལས་ཀ་རྩ་བ་ནས་བྱེད་ཀྱི་མ་རེད་གང་ལྟར་ཕར་འགྲེལ་བཤད་རྒྱག་རེད་བ། ཨ་ནི་དེ་འགྲེལ་བཤད་རྒྱག་པ་ཙམ་མ་ཟད་ནི་ཁ་ན་ཌ་གི་ནས་ལམ་སང་ད་ལྟ་གང་ལྟར་རྒྱ་གར་གྱི་ནས་ལམ་སང་ད་ལྟ་རྒྱ་གར་ནང་ལ་ཡོད་རྒྱུ་དེ་འདྲ་ཁ་ན་ཌ་གི་གཞུང་ཚབ་ཀྱི་ད་མི་གལ་ཆེ་བ་དེ་ཚུར་སྐད་བཏང་ཨ་ནི་ཕར་དེ་ཕལ་ཆེར་སྐར་མ་ཁ་ཤས་སྐད་ཆ་བཤད་ཚར་རྗེས་ལམ་སང་གང་ལྟར་ཁ་ན་ཌ་ནང་ལོག་བཏང་རེད་བ། འོ་དེ་འདྲ་སོང་ཙང་ནི་གང་ལྟར་ཕྱོགས་གཉིས་ཆའི་བར་ལ་ཞེ་པོ་གདོང་ཐུག་ཡོད་པའི་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་བྱུང་དེ་རེད་བ། འོ་དེའི་དཀྱིལ་མ་ཨ་ནི་གང་ལྟར་ཁོ་གཉིས་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་དེ་དཔེར་ན་ད་ལྟ་དེ་ག་རེ་ཟ་རྒྱ་གར་གྱི་ནས་ད་ལྟ་ཁ་ན་ཌ་ནས་ཁ་ན་ཌ་གི་མི་མང་པོ་ཞེ་པོ་ཞིག་ལ་ད་ང་ཚོ་དེ་ཁ་ལ་ང་ཚོ་ད་དེ་བི་ཟ་ལབ་དགོས་རེད་དེ་སྤྲད་ཀྱི་ཡོད་མ་རེད་བ། ཨ་ནི་དེ་མ་སྤྲད་དཀའ་ངལ་ཞིག་འཕྲད་དེ་རེད་བ། ཨ་ནི་དེ་གི་དཀྱིལ་མ་དེ་ལ་ད་ག་རེ་ཟ་ད་དེ་ཁ་ན་ཌ་གི་ནས་ད་རྒྱ་གར་གྱི་ཁ་ལ་ད་མི་ཁ་ཤས་ལ་བི་ཟ་སྤྲད་དེ་འདྲའི་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་ཡོང་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་གང་ལྟར་དེའི་ཆ་ལ་ད་ཁ་ན་ཌ་དང་ད་རྒྱ་གར་གཉིས་ཀྱི་དེ་འདྲའི་དཀའ་ངལ་དེ་གང་ལྟར་ཅིག་དེ་འདྲ་ཅིག་ཆགས་བསྡད་དེ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་དེའི་ཆ་ལ་ད་ཡང་དེ་ད་ང་ཚོ་ཁ་ཤས་ཀྱི་ནང་ད་ག་རེ་འགྲེལ་བཤད་བྱས་ད་དེ་ད་ལྟ་ང་ཚོ་ཁ་ན་ཌ་གི་ནང་ལ་ད་ལྟ་ད་དེ་གྲོས་ཚོགས་ཀྱི་དེ་རེད་ཡིན་ན་དེ་གང་ལྟར་སྲིད་བློན་གྱི་དེ་རེད་འོས་བསྡུ་ཅིག་སླེབས་ཤག་རེད་བ། འོ་དེ་འོས་བསྡུ་ནང་ལ་ད་ལྟ་གི་ཁ་ན་ཌ་གི་ཇ་སིན་ཊུ་རུ་ཌོ་ལ་ཅིག་ག་ད་ལྟ་ཁ་ན་ཌ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་པན་ཇབ་གི་ཕལ་ཆེར་མི་ས་ཡ་གཅིག་ཟེར་ཟེར་རེད་བ། འོ་ཁོང་ཚོ་གི་འོས་ཤོག་ཐོབ་པའི་ཆེད་དུ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་ཟེར་དེ་ཅང་ད་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་གི་རེད་བ། འོ་དེ་ཤུགས་ལ་གང་ལྟར་རྡོག་རྡོག་བཤད་ན་ད་ལྟ་ཁ་ན་ཌ་གི་ད་ལྟ་སྲིད་བློན་ཇ་སིན་ཊུ་རུ་ཌོ་ངོས་ནས་ཆབ་སྲིད་འཁྲབ་ཀྱི་ཡོད་ལབ་མཁན་དེ་འདྲ་ཡང་ད་ལྟའི་ཆར་འགྲེལ་བཤད་ཅིག་གང་ལྟར་རྒྱག་གི་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་མེད་གང་ལྟར་ད་ལྟའི་ཆར་ད་ང་ཚོ་ཁ་ན་ཌ་གཞུང་དང་ད་རྒྱ་གར་གཞུང་གཉིས་པའི་དཀའ་ངལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ད་དེ་རིང་འདི་ལ་ང་དེ་ད་ཁ་བ་དེ་ལོག་འགྲོ་ལོག་འགྲོ་འདུག་བ། འོ་དེ་འདྲ་སོང་ད་ནི་ད་དེ་རིང་དེ་ད་ཁ་ན་ཌ་དང་ད་རྒྱ་གར་གཉིས་བར་དེ་འབྲེལ་བ་དེ་དེ་འདྲ་ཅིག་བཞག་ཨ་ནི་ད་དེ་གི་རྗེས་ལ་ཡང་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་སུ་ཡང་དེ་ངས་ཁ་ཚིག་ད། དེ་ཚེ་བྱུང་ན་ནི་དེ་ད་ལྟ་ཁ་ན་ཌ་དང་རྒྱ་གར་དེ་གནས་ཚུལ་སྐོར་ལ་ཡང་མུ་མཐུད་ཀྱི་འགྲེལ་བཤད་རྒྱག་ཡའི་ཐབས་ཤེས་ཤིག་དེ་བསྟན་རོགས། འོ་དེ་སོང་ཡང་དེའི་སྐབས་སུ་ཚང་མ་ཞིག་ཕལ་ཆེར་ལྟ་ཐུབ་ཀྱི་རེད་བསམ་འདུག་འོ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་སུ་ཡང་དེ་རིང་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངའི་བརྙན་ཐུང་བཟོ་ཡང་ཚང་མ་གཟིགས་རོགས་བྱེད་ནོ། འོ་ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།